ནོར་འཛིན་ལགས། ད་ལོ་སྨན་རྩིས་ཁང་གི་ལོ་ཐོ་འདི་ནང་ལ་གནམ་གང་ཆེ་བའི་གི་ཨ་ནི་དེ་འདྲས་ཅིག་ཐོན་ཡོང་གི་འདུག་ར། ཨ་ནི་ལགས་སོ། ད་ལོ་གནམ་གང་འདི་ཨ་ནི་སྲུང་བརྩི་ཟེར་ན་མི་འདུག་རྩིས་ཐོག་ནས་གནམ་གང་འདི་ཨ་ནི་བྱེད་སྒོ་གནམ་གང་ལ་བྱེད་སྒོ་ཅིག་ཡོད་ར། འདི་ག་དུས་གནང་ཡ་གི་འདི་ཡིན་ན། ཨོ་རེད། ད་ནི་ཁྱེད་རང་གིས་བཀའ་འདྲི་ཞུས་པ་ནང་བཞིན་རེད། ད་ང་ཚོ་ལོ་ཐོ་ལ་ད་ལོ་ཡིན་ན་གནམ་གང་དེ་ཆེ་བསྡད་ཡོད་རེད། འོང་སྤྱིར་བཏང་ང་ཚོ་གཞུང་ནང་ག་རེ་གསལ་བསྡད་ཡོད་རེད་ལབ་དུས་ཙམ་པ་ནི་ཅིག་གཟའ་གཅིག་ལན་གཉིས་བརྡབ་གྱུར་ན། ཆུ་ཚོད་མང་བའི་ཚེས་དེ་ཆེ། མཆོང་ན་ཆུ་ཚོད་ཉུང་བ་ལ་དོན་དུ་ཚེས་ལ་ཆད་ལྷག་མེད་ལབ་འདུག་ཅེས་བཀོད་བཞག་སྤྱིར་བཏང་ཚེས་ལ་དེ་ཆད་ལྷག་ཟེར་ཡོད་མ་རེད། ཆད་ལྷག་མེད་ཡིན་ན་ལས་ད་ང་ཚོ་ཚེས་ལོངས་སྤྱོད་ལ་ནི་ཅིག་བརྩི་ཡས་ཡོད་རེད་ད། ཚེས་སོ་སོ་ལོངས་སྤྱོད་བརྩི་དུས་ཙམ་པ། ཨ་ནི་འོ་འདི་ལོངས་སྤྱོད་དང་དུས་ཚོད་ཕར་ཚུར་ཡར་མར་ད་ཅིག་ཉིན་དང་ཚེས་གཉིས་ཀྱི་དུས་ཚོད་ཁྱད་པར་མར་ཡར་མར་མང་པོ་བརྩིས། ད་ང་ཚོ་ས་རིག་ལམ་ནས་དུས་ཆེན་བརྩིས་དུས་བརྒྱབ་བསྡད་དུས་ཙམ་པ། ཨ་ནི་ང་ཚོ་འོ་དུས་ཆེན་གནམ་གང་དེ་ཆེ་ར། ད་ཡིན་ན་གནམ་གང་དེ་ཆེ་བ་ཡིན་ན་ལས་གནམ་གང་གི་ད་ཅིག་ལོངས་སྤྱོད་བརྗོད་མ་རེད། ཨོ་ཉི་མ་གི་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་པ་ལོངས་སྤྱོད་དེ་ང་ཚོ་29ནང་ལ་ཡར་འཛུལ་ཚར། 29ནང་འཛུལ་ཚར་ལབ་དུས་ཙམ་པ་གཟའ་ཕུར་བུ་ནང་ཆགས་འདུག་དོ། ད་རེས་27ལ་ཡར་ཆགས་བསྡད་དུས་ཙམ་པ་གནམ་གང་གི་ད་ང་ཚོ་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་ན། ད་ཅིག་སྡེར་ཁ་སྒྲིག་ག་ལ་སོགས་པ་དེ་འདྲའི་བྱ་བ་དེ་འདྲ་ཡོད་པ་ཚང་མ་29ནང་ལོགས་ལ་ཡར་འཛུལ་ཚར་དུས་ཙམ་པ་29ནང་ལོགས་ལ་ཕར་ཅིག་གནམ་གང་གི་བྱ་བ་དུ་ཚང་མ་ཕར་བྱས་བཞག་པ་ཡིན་ན་མ་འགྲིག་པའི་གལ་ཡོད་མ་རེད་ར། ག་ལ་ཡོད་ན་29གི་ད་ང་ཚོ་གི་ཅིག་འདི་ནང་ལོགས་ཀྱི་ལོ་ཐོ་ནང་ལོགས་29བཀོད་ཡོད་རེད་དེ། 29གི་ཁོ་རང་གི་ལོངས་སྤྱོད་ཅིག་བྱ་བ་བྱེད་ཡ་ཡོད་མ་རེད། འོ་འདི་དུས་ཚོད་ཐུང་ངུ་ཅིག་མ་ཤོད་ཡོད་མ་རེད། ཞོགས་ཀས་ཀྱི་ནམ་ལངས་ཙམ་ཅིག་གི་དུས་ཚོད་ཅིག་མ་ཤོད་མེད་དུས་ཙམ་པ། འདི་ནས་མར་ཕྱིན་ནས་ཚང་མ་གནམ་གང་གི་ལོངས་སྤྱོད་དེ་ཆགས་འགྲོ་གི་རེད། དེ་དུས་ཙམ་གནམ་གང་ལོངས་སྤྱོད་དེ་ཆགས་དུས་ཙམ་པ་ཨ་ནི་ཁོ་རང་གནམ་གང་གི་བྱ་བ་དེ་29ནང་ལོགས་ལ་ཡ་ཚང་མ་ཞིབ་ཅིང་ཕྲ་བ་ཅིག་བྱས་བཞག་པ་ཡིན་ན་དེ་ཅིག་གི་རྩིས་ཀྱི་གཞུང་དང་མཐུན་པ་དང་ཨ་ནི་ཅིག་དེ་ཅིག་ལས་ཀ་ཡིན་ན་ལས་ཚར་འགྲོ། ཨ་ནི་ཚེས་པ་ཅིག་འདུག་ཕྱིན་བཏང་དགོས་དུས་ཙམ་པ་ད་ཏ་རིག་27དེ་ལ་ཨ་ནི་ཅིག་གནམ་གང་གི་བྱ་བ་ག་རེ་ཡོད་པ་དེ་བྱས་བཞག་ན་འདུག་སེ་མ་འགྲིག་གི་མི་འདུག་ད་ག་རང་བྱས་བཞག་ན་ཡག་པོ་རེད། ཁྱེད་རང་གིས་ད་ལྟ་གསུང་ཡ་བྱས་ན་གནམ་གང་དེ་ཆེ་བསྡད་དུས་ཨ་ནི་གནམ་གང་གི་གནང་ཕྱོགས་ཚང་མ་29ལ་གནང་དགོས་རེད་གསུང་གི་འདུག་ར། ཨ་ནི་ད་29གི་ཉིན་མོ་ད་ག་རང་ལ་29གི་བྱེད་སྒོ་དང་དེ་འདྲ་ཡོད་ར། དེ་ག་དུས་གནང་དགོས་ན། ཨོ་རེད། ད་29ལ་ད་ཡང་ཁོ་རང་གི་ཅིག་29ཁོ་རང་གི་བྱེད་སྒོ་དེ་འདྲ་ཡོད་རེད་ར། ད་དེ་ང་ཚོ་ངས་ད་ལྟའི་འདི་ཕ་གི་ལོ་ཐོ་ནང་འདུག་སེ་བྱས་ན་ང་ཚོ་ད་ཅིག་ལྟ་བ་ཡིན་ན་29གི་ད་ཅིག་དུས་ཡུན་ཅིག་གཟའ་ཕུར་བུ་ང་ཚོ་ཕྱི་ཚེས་བརྩི་བ་ཡིན་ན་ཕྱི་ཚེས་27གི་ཞོགས་ཀས་ད་ནམ་ལངས་ཙམ་བྱས་ནས་29གི་དུས་ཚོད་དེ་རྫོགས་འགྲོ་གི་རེད། རྫོགས་འགྲོ་ནས་29དེ་ག་རེ་ནང་སླེབས་ཡོད་རེད་ལབ་དུས་ཙམ་པ་གཟའ་ལྷག་པ་ཕྱི་ཚེས་26ནང་ཡར་འཛུལ་བསྡད་ཡོད་རེད་ད། ཕྱི་ཚེས་26བོད་རྩིས་བརྩི་བ་ནི་བོད་ཚེས་28ནང་ཡར་འཛུལ་བསྡད་འདུག་དེ་བསྡད་དུས་ཙམ་པ་ང་ཚོ་29གི་ད་ཅིག་བྱ་བ་བྱེད་ཡ་ལ་སོགས་པ་དེ་ཚོ་ག་རེ་ཡིན་པ་ཚང་མ་ཨ་ནི་26གཟའ་ལྷག་པ་ལ་ཕར་བྱས་བཞག་པ་ཡིན་ན་ཨ་ནི་ད་ག་རང་རྩིས་དང་མཐུན་པ། ཨ་ནི་ཡིན་ན་ཅིག་ལས་བདེ་བ་ག་རེ་ན་ད་ཅིག་ད་རིང་ཚེས་པ་26གཟའ་ལྷག་པ་ལ་ཨ་ནི་ཅིག་29གི་བྱ་བ་དེ་ཚོ་ཕར་བྱས་སྔ་སང་ས་ནས་ཨ་ནི་ད་རིང་27གཟའ་ཕུར་བུ་ལ་ཨ་ནི་གནམ་གང་གི་བྱ་བ་དེ་བྱས། ད་རེས་ཅིག་ལོ་གསར་ཚེས་པ་1ལ་འདུག་བྱས་ནས་གྲ་སྒྲིག་པོ་བྱས། རྩིས་དང་མཐུན་པ་བྱས། འོ་འདུག་བྱས་བཞག་པ་ཡིན་ན་ང་ཚོས་ནས་ཨ་ནི་ཅིག་ཡང་ག་རེ་ན་ཅིག་ལས་སླ་ཡོང་གི་ར། འོ་འདུག་བྱས་ཞུ་ཡ་བྱས། ད་སྤྱིར་ན་ང་ཚོ་འདི་ཅིག་ཚེས་ཡར་ཆད་རེད་མར་ཆད་རེད་ལབ་ཡ་དུས་སུ་ང་ཚོ་འདི་ཅིག་རྩིས་ཀྱི་ས་རིག་ལམ་ནས་འདུག་སེ་ཕར་བསྟུན་པ་ཚེས་ཁོངས་ནང་ག་རེ་བཀོད་ཡོད་པ་དེ་ང་ཚོ་གཞུང་གི་ལུགས་དང་མཐུན་པའི་ཐོག་ནས་འདུག་སེ་བྱས་ནས་མར་བཀོད་བཞག་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གི་29དེ་28ཀྱི་འདི་གི་ཚེས་ཁོངས་ནང་ཡར་འཛུལ་ཚར་དུས་ཙམ་པ་29གི་བྱ་བ་དེ་ག་རེ་ཡིན་པ་ཚང་མ་28ཀྱི་ད་ཕྱི་ཚེས་བརྩི་བ་ཡིན་ན་ད་རེས་ཕྱི་ཚེས་26ལ་ཕར་འདུག་སེ་བྱས་ནས་ང་ཚོ་29གི་བྱ་བ་ག་རེ་ཡིན་པ་དེ་ཕར་བྱས་བཞག་པ་ཡིན་ན་ཨ་ནི་ཁོ་རང་རྩིས་དང་མཐུན་པ་ཅིག་འདུག་སེ་བྱས་ནས་ཡོང་གི་འདུག་འོ་འདི་ཞུ་ཡ་ཡིན། ལགས་སོ། ལགས་སོ།